རྒྱ་ནག་གི་ད་ལན་གྱི་མི་རིགས་མཐུན་སྒྲིལ་གྱི་ཁྲིམས་དེ་དོན་ཚན་65་ནས་དེ་ནང་དོན་ཏིག་ཏིག་དེ་ཁོང་ཚོ་གི་མི་རིགས་མཐུན་སྒྲིལ་ཟེར་ཡག་གི་གཞི་རྩ་དེ་ཀྲུང་ཧྭ་མི་རིགས་ཐུན་མོང་གི་འདུ་ཤེས་ལབ་ཡ་དེ། ཀྲུང་ཧྭ་མི་རིགས་ལབ་ཡ་དེ་ཁོང་ཚོ་འགྲེལ་བཤད་ལོག་པ་ག་ཚོད་བརྒྱབ་ནས། དེ་ཀྲུང་ཧྭ་ལབ་ཡ་དེ་རྒྱ་མི་རང་རེད། རྒྱ་མི་རིགས་རང་རེད། བྱས་ཙང་རྒྱ་ནག་གི་ལྟ་བ་དང་རྒྱ་མི་རིགས་ལྟ་བ་དེ་ད་མི་རིགས་མཐུན་སྒྲིལ་གཞི་རྩ་ཡིན་ལབ་དུས། ད་ཁོང་ཚོ་ཏིག་ཏིག་ག་རེ་བཤད་ཡོད་ལབ་ཟེར་ན། བོད་ཀྱི་བོད་མི་ཚོས་སོ་སོའི་གི་མི་རིགས་ཀྱི་ངོ་བོ་དང་ངོས་འཛིན་བྱེད་སྟངས་དེ་རྩ་མེད་བཟོ་ཡོད་ལ། ད་བོད་པའི་གི་ང་ཚོ་ནང་ཆོས་ལས་ཡོང་བའི་ཐུན་མོང་གི་ངོས་འཛིན་དང་བསམ་བློ་མང་པོ་ཡོད་ར། དེ་ནང་ཆོས་ཀྱི་ད་ལྟ་བ་དེ་ཚོ་ད་དེ་ཚོ་ང་ཚོ་གི་ལྟ་བ་ཙམ་ད་དེ་ཚོ་མེད་པ་བཟོ་ཡ། ལྷག་པར་དུ་བོད་ཀྱི་སྐད་ཡིག་དེ་རྩ་མེད་བཟོ་ཡག་དེ་འདྲའི་གཞི་རྩ་དེ་འདྲའི་འཁྱེར་བ་རེད། ད་ཁོང་ཚོས་ཀྱི་མི་རིགས་མཐུན་སྒྲིལ་ཁྲིམས་དེ་ནང་ལ་ད་བོད་མི་རིགས་གཅིག་གི་སོ་སོའི་གི་རིག་གཞུང་བསྟེན་སྟངས་དང་མི་རིགས་ཀྱི་ངོས་འཛིན་བྱེད་སྟངས། ལོ་རྒྱུས་ཀྱི་ཉམས་ཞིབ་དེ་ཚོ་ད་ཁྲིམས་ཀྱི་ཐོག་ནས་ཞིབ་བཤེར་བྱེད་དགོས་ཡག་གི་དེ་ནང་གི་གཞི་རྩ་ནང་བཅུག་ཡོད་རེད། ད་དེ་ག་ལབ་ཡོད་ཟེར་ན། མི་རིགས་གཅིག་གི་སོ་སོའི་གི་ལོ་རྒྱུས་ལ་འགྲེལ་བརྗོད་རྒྱབ་སྟངས་དང་སོ་སོའི་རིག་གཞུང་ཤོད་པ་ཡིན་ན། ད་མི་རིགས་གཅིག་ད་ཟོག་པོ་ད་གནས་ནས་ད་གཏིང་ནས་ད་མི་རིགས་དེ་མེད་པ་ཆགས་ཡོད་ར། ལྷག་པར་དུ་ད་ནི་རྒྱ་མིའི་ལབ་སྟངས་བྱས་པ་ཡིན་ན་ད་ག་ལབ་རེད། ཀྲུང་ཧྭ་མི་རིགས་ལབ་ཡ་དེ་གི་རྒྱ་ཆེན་པོའི་ལྟ་བ་དེ་བར་ལ་ད་བོད་ཀྱི་ལོ་རྒྱུས་འགྲེལ་བཤད་རྒྱག་སྟངས་དང་རིག་གཞུང་ཚང་མ་རྩ་མེད་བཟོས་རྗེས་ད་མ་འོངས་པ་ལ་ང་ཚོའི་གི་ད་བོད་པ་ཚོ་གི་ཕྱི་ལོགས་ནས་གནས་ནས་ང་ཚོ་གི་མི་རིགས་ཀྱི་དངོས་གནས་ཀྱི་ངོ་བོ་དེ་ཚོ་ཞིག་མེད་པ་དང་། མི་རིགས་ཀྱི་གནས་པ་ཡིན་ན་བོད་པ་དེ་གནས་དགོས་ན་ད་ཀྲུང་ཧྭ་མི་རིགས་ལ་རྒྱ་རིང་ལུགས་ཀྱི་ལྟ་བ་དེ་བར་ལ་གནས་ཡ་ཡོད་རེད་མ་པ། དེ་གནས་སྟངས་མེད་པ་གཞན་དག་དེ་འདྲ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ཁོང་ཚོས་ཀྱི་ད་ནས་ཀྱི་མི་རིགས་མཐུན་སྒྲིལ་ཟེར་མཐུན་སྒྲིལ་གྱི་མིང་འཁྱེར་ནས་དངོས་གནས་དེ་ནང་བལྟས་པ་ཡིན་ན། རྒྱབ་ལྗོངས་ཡིན་ནའི་རེད། བྲིས་སྟངས་ཡིན་ནའི་རེད། བཤད་སྟངས་ཡིན་ད་ནང་དོན་ཚང་མ་ལ། དངོས་གནས་བྱས་ན་མི་རིགས་གཅིག་དང་མི་རིགས་མང་པོ་གནས་ཡག་གི་མཉམ་མཐུན་བྱེད་ཡག་གི་དང་སྲུང་སྐྱོབ་བྱེད་ཡག་དང་དེ་འདྲ་གི་ནང་དོན་ཡོད་མ་རེད་ལ། མི་རིགས་ཕར་ཚུར་འཆམ་མཐུན་ཡོང་བ་ལ་འདྲ་མཉམ་དང་དེ་འདྲ་དགོས་ཡག་གི་ནང་དོན་ཅི་ཡང་ཡོད་མ་རེད། ཚང་མ་ད་རྒྱ་ནག་གི་རྒྱལ་ཁབ་ཀྱི་སྟོབས་ཤུགས་བེད་སྤྱོད་བཏང་བྱས་ད་རྒྱ་ཆེན་པོའི་ལྟ་བའི་བར་ནས་མི་རིགས་ཚང་མ་ཀྲུང་ཧྭ་མི་རིགས་ལ་རྒྱ་མི་རིགས་ཀྱི་ལྟ་བ་བཟོ་ཡག་གི་མི་རིགས་གཅིག་གྱུར་རྒྱ་སྒྱུར་བྱེད་ཡག་སྲིད་ཇུས་དེ་འདྲ་ཆགས་བསྡད་ཡོད་རེད། ད་ནུ་ཁྲིམས་དེ་ནང་ལ་མི་རིགས་མཐུན་སྒྲིལ་དང་མི་རིགས་འདི་ལ་ཡག་པོ་གནས་ཀྱི་ལབ་ཡ་དེ་འདྲ་གི་ཚིག་གཅིག་མེད་པ་ལ་ཚང་མ་རྒྱལ་ཁབ་བདེ་འཇགས་ལབ་ཡ་དང་སྤྱི་ཚོགས་བརྟན་འཇགས་ཁ་བྲལ་ངོ་རྒོལ་ལ་དེ་འདྲ་གི་ཆབ་སྲིད་རིང་ལུགས་ཚིག་རྐྱང་རེད། དེ་འདྲ་ཡང་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་གིས་ད་ད་ལྟ་དུ་བོད་ཀྱི་ས་ཆ་ཁག་ལ་བོད་ཀྱི་བོད་པ་གཅིག་གིས་ད་སོ་སོ་གི་ངོ་བོ་དང་སོ་སོའི་མངོན་འདོད་ད་མི་རིགས་ཀྱི་དཀའ་ངལ་ག་རེ་ཡོད་པ་ཡིན་ནའི་དེ་ཆབ་སྲིད་ལ་ཕར་བསྒྱུར་གྱི་འདུག་ད་མི་རིགས་ཀྱི་སོ་སོའི་ངོ་བོ་དང་ག་ཡིན་ནའི་མི་རིགས་གནས་ཚུལ་ཚང་མ་རྒྱལ་ཁབ་བདེ་འཇགས་གནོད་ཡས་དང་ད་མི་རིགས་ཀྱི་མི་རིགས་མཐུན་སྒྲིལ་ལ་ཡ་དེ་ཁོང་ཚོ་གི་ཁ་བྲལ་ལ་ངོ་རྒོལ་བྱས་ལ་ད་དེ་ཁོ་གཉིས་ཕར་ཚུར་མཚུངས་རྟགས་གཅིག་འདུག་མི་རིགས་མཐུན་སྒྲིལ་དང་ཁ་བྲལ་ལ་ངོ་རྒོལ་བྱས། མི་རིགས་མཐུན་སྒྲིལ་མེད་པ་ན་ཁ་བྲལ་རིང་ལུགས་རེད་ལབ་ཅིག་དེ་འདྲའི་འཁྱེར་གྱི་འདུག་ད་དེ་གི་ལྷག་པར་དུ་ད་ང་ཚོས་དཔེ་མཚོན་ཡག་ཤོས་ག་ཟེར་ན་ད་བོད་པའི་གི་གནས་ཚུལ་དང་ཚང་མ་གནས་ཚུལ་ཆུང་ཆུང་ཚང་མ་རྒྱ་ནག་གཞུང་གི་ཆབ་སྲིད་ཕར་བསྒྱུར་གྱི་འདུག་ད་ང་ཚོ་དཔེ་མཚོན་ཆ་བཞག་ན་2018་ལོ་ལ་ང་ཚོ་སྐྱེ་རྒུ་མདོ་གི་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་གིས་ད་སྐྱེ་རྒུ་མདོ་ལ་བོད་ཀྱི་སྐད་ཡིག་སྦྱང་ཡག་གི་གནས་སྟངས་མི་འདུག་དེ་འདྲ་གསུངས་པ་རེད་བ། དེ་ལ་བརྟེན་བྱས་ཁོང་ཚོས་ཀྱི་ད་མི་རིགས་ཀྱི་ཁ་ལོ་རེ་རྒྱལ་ཁབ་ཁ་བྲལ་གཏང་གི་ཟེར་ལོ་5་བཙོན་འཇུག་བྱས་པ་རེད། ད་དེ་གང་ཟེར་ན་དངོས་གནས་ཀྱི་གནས་ཚུལ་ཆུང་ཆུང་དང་སོ་སོའི་བོད་པ་སོ་སོའི་གི་སོ་སོའི་མངོན་འདོད་ཆུང་ཆུང་ཞིག་བཤད་པ་ཡིན་ནའི་གཅིག་ལམ་སང་ཆབ་སྲིད་ལ་ཁ་བཏགས་མི་རིགས་མཐུན་སྒྲིལ་གནོད་ཀྱི་འདུག་དང་རྒྱལ་ཁབ་ཀྱི་བདེ་འཇགས་གནོད་ཀྱི་འདུག་ཟེར་དེ་འདྲའི་ཁྲིམས་ཐག་བཅད་ཡོད་འདུག་ད་དེ་གི་ད་ད་རེས་ལྷག་པར་དུ་རྒྱ་ནག་གཞུང་གིས་ནམ་རྒྱུན་ནས་དེ་འདྲ་བྱེད་ཀྱི་ཡོད་རེད། ད་རེས་མི་རིགས་མཐུན་སྒྲིལ་ལབ་ཡག་དེ་ད་མི་རིགས་ཀྱི་མཐུན་སྒྲིལ་ཟེར་ཁ་ལ་འཁྱེར་བྱས་ད་མི་རིགས་བོད་པ་དེ་རྒྱ་སྒྱུར་བྱེད་ཡག་དང་ལྷག་པར་དུ་གི་ད་རྒྱ་མི་ཚོས་ད་ལྟ་དུས་དེ་འདྲ་བྱེད་ཀྱི་ཡོད་རེད་དེ། ཕྱི་ལོགས་ནས་ད་བོད་དོན་དེ་ཚོ་རྒྱབ་སྐྱོར་བྱེད་མཁན་ཚང་མས་ཀྱི་ད་རྒྱ་མི་གི་གའུ་ཐའི་བཙུགས་ལབ་ཡག་ཅིག་ཡོད་ར། དེ་ཨམ་པ་ནས་རྒྱལ་ཁབ་དེ་སྤྱི་ཚོགས་བདེ་འཇགས་གནོད་འདུག་ད་ལབ་ཡག་གི་ཚིག་མང་པོ་ཅིག་ཡོད་རེད། ད་དེ་ཚང་མ་ཉེས་པ་དེ་ཁོང་ཚོ་ཁྲིམས་ཐོག་མེད་ནས་ཨམ་པ་ནས་བཏོན་རྗེས་ག་རེ་ག་རེ་བཀོད་ནས་གསར་པ་བཟོ་གི་འདུག་དེ་འདྲས་ང་ཚོ་དུས་ཡུན་ན་གའུ་ཐའི་བཙུགས་ཡོད་ཟེར་ད་ཨམ་པ་ནས་ཉེས་པ་གསར་པ་བཟོ་གི་འདུག་ཟེར་མང་པོ་ཅིག་ལབ་ཡོད་ར། ཡིན་ནའི་ད་ལྟའི་གི་མི་རིགས་མཐུན་སྒྲིལ་ལབ་ཡག་ཟེར་ཁྲིམས་དེ་གི་ད་ད་ལྟ་ཁོ་རྒྱ་ནག་གི་ལྟ་བ་དེ་འདྲས་ཅིག་དང་བསམ་བློ་དང་བྱེད་སྟངས་དེ་འདྲས་ཅིག་ད་བོད་པའི་གནས་ཚུལ་ཚང་མ་ཕར་དེ་ཆབ་སྲིད་བསྒྱུར། མི་རིགས་ཀྱི་ད་སོ་སོའི་དཀའ་ངལ་ཚང་མ་ཆབ་སྲིད་དང་དེ་རྒྱལ་ཁབ་ཀྱི་གནོད་འཚེ་ས་ལ་དེ་བསྒྱུར་ཡག་གི་ད་ལྟ་བ་དང་བྱེད་སྟངས་ཅིག་ཡོད་ར་བ། ད་དེ་ཁོ་ཚོས་ཀྱི་ཁྲིམས་དང་ལུགས་སྲོལ་ལ་བཟོས་རྗེས་རྗེས་མ་ནས་བོད་པ་ཚོས་ཀྱི་ང་ཚོས་ཀྱི་སྐད་ཡིག་སྦྱང་བཅུག་འདུག་ལབ་ཀྱི་ཡིན་ན་ཁོ་ཚོས་ཀྱི་ད་དེ་ང་ཚོའི་ཁྲིམས་ནང་ལ་རང་དེ་ཡོད་མ་རེད་ལབ་ཡ་ཅིག་པས། ཁྲིམས་ཐོག་ནས་ངེས་པ་རེད་ལབ་ས་ཁྲིམས་ཁོ་རང་ཆགས་ཙང་དེ་མ་འོངས་ལ་ད་བོད་ཀྱི་ངོ་བོ་དང་ད་སྐད་ཡིག་ང་ཚོ་སྐད་དང་རིག་གཞུང་མི་རིགས་ངོ་བོ་གནས་ཡ་ལ་ཅིག་ཁྲིམས་ཞེད་སྣང་ཚ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད།